Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ས་ག་ཟླ་བའི་ཚེས་པ་15འི་རེས་གཟའ་པ་སངས་ཀྱི་དགོང་དྲོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་འཕྲིན་དང་རླུང་འཕྲིན་དྲ་ལམ་སོགས་བརྒྱུད་དེ། བོད་ལ་རྒྱང་སྲིང་ཞུ་བའི་འདི་གའི་ཀུན་གླེང་ལས་རིམ་གྱི་སྔོན་འགྲོའི་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡོད། གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བོད་ཀྱི་ཕྲུ་གུ་ཚོ་ལ་ཆོས་དང་འཇིག་རྟེན་གཉིས་ཐད་ནས་མ་འོངས་ཀྱི་ལམ་སྟོན་ཟབ་མོ་ཞིག་སླར་ཡང་བསྩལ་གནང་ཡོད་པའི་སྐོར་དང་། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ཡིས་ཁོང་རང་དང་འབྲེལ་བའི་གྱོད་གཞིའི་ཐད་ལ་ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་གི་ཞིབ་དཔྱོད་ཞིག་ཁོང་གིས་མཚམས་བཅད་ཐབས་གནང་ཡོད་པའི་སྐོར་ཞིག་གྲོས་ཚོགས་ཀྱི་དྲི་ཞིབ་སྐབས་སུ་རྣམ་པ་བྱུང་བའི་སྐོར། དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱིར་ཐོན་རྒྱུའི་ལོ་རྒྱུས་ཀྱི་འཕེལ་རིམ་དེའི་གོང་དུ་ཁ་ས་དབྱིན་ཇིའི་ཆབ་སྲིད་ཀྱི་འོས་བསྡུ་བྱས་ཡོད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བའི་གཟའ་འཁོར་འདིར་བོད་ཀྱི་ཕྲུ་གུ་ཚོ་ལ་བཀའ་ཆོས་ཟབ་མོ་དང་། ཆོས་དང་འཇིག་རྟེན་གཉིས་ཐད་ནས་མ་འོངས་ཀྱི་ལམ་སྟོན་ཟབ་མོ་ཞིག་སླར་ཡང་བསྩལ་གནང་ཞིང་། ད་དུང་བོད་པའི་ཤེས་ཡོན་བཀོད་པའི་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་ཞིག་ཇི་ལྟར་༸གོང་ས་མཆོག་ནས་ལམ་སྟོན་ཕེབས་པ་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་དོན་ཐོག་བཀལ་གནང་རྒྱུ་ཡིན་པ། ཁ་ས་བོད་རྒྱལ་ལོ་2144ས་ག་ཟླ་བའི་ཚེས་པ་14ཉིན་གསལ་བསྒྲགས་ཤིག་བྱུང་བ་སོགས་ཐོག་མར་གསན་རོགས་གནང་། ད་ལོ་བོད་རྒྱལ་ལོ་2144ས་ག་ཟླ་བའི་གཟའ་འཁོར་གཉིས་པའི་དུས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷག་པར་བོད་ཀྱི་གཞོན་སྐྱེས་ཚོར་དམིགས་ཏེ། རྒྱ་གར་རང་དབང་ལུང་པའི་ནང་དུ་བཞུགས་སྒར་རྡ་རམ་ས་ལར་བོད་པའི་ན་ཆུང་སློབ་ཕྲུག་སྟོང་ཚོ་ལ་ཐར་པའི་ལམ་བསྟན་པ་གནང་འདུག་བོད་རིགས་ན་གཞོན་གཙོ་བོར་གྱུར་བ་བཅས་ལ་ལོ་རེའི་ནང་ཆོས་ངོ་སྤྲོད་གསུངས་གནང་བའི་མཛད་རིམ་དེའི་འོག་ལ་ད་ལོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བྱང་ཆུབ་སེམས་ཟེར་ན་གང་ཡིན་པ་དེ་མགོན་པོ་ཀླུ་སྒྲུབ་མཆོག་གིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཐོག་ནས་བསླབ་གནང་འདུག་དེའི་རྗེས་སུ་བྱང་ཆུབ་སེམས་ཟེར་བ་དེ་ཉིན་རེ་ཉིན་རེར་དུས་རྟག་ཏུ་ཇི་ལྟར་ཉམས་ལེན་ཞུ་སྟངས་དེ་རྒྱལ་སྲས་ཐོགས་མེད་བཟང་པོ་མཆོག་གིས་མཛད་པའི་ལག་ལེན་སོ་བདུན་མ་ཞུ་བ་ཐོག་ནས་ཐུགས་བརྩེ་བ་ཆེན་པོའི་ངང་བསླབ་པ་གནང་འདུག་བོད་པའི་དགེ་རྒན་དང་སློབ་གྲྭའི་འགན་འཛིན་ཚོས་བོད་ཕྲུག་ཚོ་ལ་རིག་པ་དང་ལྷག་པར་གཏན་ཚིགས་རིག་པའི་རིག་སྟོབས་རྒྱས་རྒྱུའི་སླད་དུ། ཇི་ལྟར་གོང་ས་མཆོག་ནས་བཀའ་སློབ་ཕེབས་ཡོད་པ་བཞིན། བོད་ཀྱི་ཐུན་མོང་མ་ཡིན་པའི་རྟགས་གསལ་རིག་པ་བསླབས་ཡོད་པ་སོགས་སྤྱན་འབུལ་ཞུས་པ་དང་། ད་རེས་བཀའ་ཁྲིད་ཀྱི་སྐབས་སུ་རྒྱལ་མཆོག་14པ་ཆེན་པོ་མཆོག་གིས། ང་ཚོའི་མེས་པོ་ཚོས་ད་ཆབ་སྲིད་ཀྱི་ཐོག་ནས་སྐུ་ཐག་ཤར་གློད་ཡོད་རེད། ད་འདི་ཕར་གཡུག་བཞག་ང་ཚོ་བོད་ཀྱི་མི་རིགས་ཞེས་པ་དེ་ཁྱད་དུ་འཕགས་པ་ཞིག་གི་ཆོས་ཉིད་གང་ཡོད་པ་དང་། མི་ཆོས་བཟང་པོའི་ཆོས་ཉིད་དེའི་ཐོག་ནས་དུས་རབས་གསར་པའི་ནང་ལ་རང་རིགས་མདུན་སྐྱོད་བྱ་སྟངས་ཀྱི་སྐོར་ལ་ལམ་སྟོན་ཕེབས་གསལ་ལ། ཕལ་ཆེར་ངས་ཅིག་དཀྲོག་གཏམ་ཞིག་ལངས་བྱས། ཅིག་ང་ཚོ་ཚད་མ་རིག་པ་དཔེ་ཞིབ་པོ་ཡོད་ཟེར་རོ། ཅིག་ཨེ་རེད། སེམས་ཁམས་རིག་པའི་སྐོར་ལ་ཞིབ་པོ་ཡོད་ཟེར་ནས་དཔེ་དཀྲོག་གཏམ་ངས་བསླངས་པ་རེད་ད། ད་དཀྲོག་གཏམ་བསླངས་ཚར་རེད་ཞུ་གོ། དོན་ངན་ཞིག་གོ་རེད་བ། ད་འདི་ཁྱེད་རང་ཚོར་ད་ཤེས་སོང་ང་། ཉིན་གསུམ་གྱི་མཛད་པ་དེ་གྲུབ་འཕྲལ་ཁ་ས་བོད་ཚེས་14ཉིན་རྒྱ་གར་དང་བལ་ཡུལ་སོགས་པ་ནས་བོད་པའི་སློབ་གྲྭ་60ལྷག་གི་དགེ་ལས་300ལྷག་ཞིག་ལ། ཇི་ལྟར་བོད་མིའི་སྒྲིག་འཛུགས་ཀྱི་གསོལ་འདེབས་ཞུས་དོན་ལྟར་གོང་ས་མཆོག་ནས་བཀའ་སློབ་གནང་པའི་སྐབས་སུ་བཀའ་གནང་གསལ་གཅིག་ལ། བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་ཡག་གི་མཚམས་ལ་ཡར་སླེབས་བསྡད་པ་ཅིག་ཆགས་བསྡད་འདུག་ག་རེད་བ། ག་རུ་ཐབས་སྐྱོ་པོ་རེད་ད། དེ་སྔ་བོད་ལ་ཡ་དེ་འདྲ་གི་རྐྱེན་ངན་དེ་མང་པོ་བྱུང་ཡོད་རེད་དེ། མི་རིགས་ཁོ་རང་རྩ་མེད་འགྲོ་ཡག་དང་། བོད་ཀྱི་རིག་གཞུང་ཁོ་རང་རྩ་མེད་འགྲོ་ཡག་གི་ཉེན་ཁ་དེ་འདྲ་ཧ་ལམ་བྱུང་ཡོད་མ་རེད། འོན་ཏེ། ཡིན་ན་ཡང་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ཧ་ལས་པའི་སེམས་ཤུགས་རེད། ཞེ་སྙིང་རྗེ། འདི་བོད་ཕྲུག་རྒྱ་ནག་ནང་ལ་མར་སློབ་གྲྭ་དེ་འདྲ་ལ་བཞག་བཞག་པའི་བོད་ཕྲུག་དེ་འདྲས་ཨ་ནི་བོད་སྐད་ཁྱོན་ནས་རྒྱབ་མ་ཆོག་ག་ཨ་ནི་སོ་སོ་ནང་ཁྱིམ་དུ་བ་ལ་འབྲེལ་བ་བྱེད་མ་ཆོག་ག་ཨོ། འདུག་སེ་བྱས་ད་སློབ་གྲྭའི་ནང་ལོགས་ལ་ཨ་ནི་ཆོས་ལ་སྐྱོན་བརྗོད་བྱེད་ཡག་ཨ་ནི་ཆོས་མེད་ཨ་ནི་ད་རིང་ལུགས་འདི་བ་ཆེད་མངགས་པའི་བསླབ། དེ་འདྲ་བྱེད་དེ་ཚོའི་གྲས་ཀྱི་སྤུ་གུ་ཁ་ཤས་ལ་ད་ནི་ཉི་ཟ་གཅིག་ཚགས་པར་ཞིག་ཐོན་སོང་འདུག་ག་གཅིག་འདུག་བྱས་ནས་སྤུ་གུ་དེ་འདྲ་ལ་དྲིས་དུས་ཙ་ནས་ཆོས་ང་ཚོ་ཁྱོན་ནས་སེམས་ནང་ལ་བརྗེད་ཡ་ཡོད་མ་རེད་ཟེར་བ་དེ་འདྲ་ལབ་འདུག་ག་བྱས་གང་ལྟར་མི་རབས་བརྗེ་འགྲོ་གི་ཡོད་རེད་དེ། བོད་པའི་མི་རིགས་ཀྱི་རིགས་ཞེན་དང་། སོ་སོའི་ད་མི་རིགས་ཀྱི་ད་ནི་ནང་པ་སངས་རྒྱས་པའི་ད་ཆོས་ལུགས་འདིའི་ཐོག་ལ་ཧ་ལས་པའི་ད་བློ་རྩ་བརྟན་པོ་ཞེ་པོ་རེད་ཤག་ད་དངོས་གནས་སྲོག་གི་ཉེན་ཁ་རུ་ཅིག་དེ་འདྲའི་ཅིག་ངང་བསྡད་བསྡད་མཁན་ཚོས་ད་ག་ཚོད་དཀའ་ལས་བརྒྱབ་དུས་ད་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོས་ད་ངེས་པར་དུ་ད་ག་སོག་རུ་བོད་ཀྱི་ཤུགས་རྒྱབ་དགོས་ཡ་དེ་ཆགས་ཀྱི་ཡོད་རེད་བ། བོད་མི་རིགས་ཀྱི་དགེ་རྒན་རྣམ་པ་ཚོ་ལ་བཀའ་སློབ་ཞིག་ལ། སྤུ་གུ་ཚོར་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་དེ་དམིགས་ཡུལ་དེ་འདྲ་ཅིག་བློ་ལ་བཞག་ནས་ད་འཛམ་བུ་གླིང་ལ་ད་གྲགས་ཤིང་གྲུབ་པའི་ཅིག་Modern Education་འདི་གཅིག་པོ་གིས་འདང་གི་མེད་པ་ཅིག་ད་འདིའི་སྒང་ལ་ད་སྣོན་པ་དགོས་ཀྱི་ཡོད་རེད། སྣོན་པ་དེ་ང་ཚོས་རྒྱབ་ཡ་རེད་མ་གཏོགས་གཞན་དག་སུ་གཅིག་རྒྱབ་ཐུབ་ཀྱི་མ་རེད། གོང་ས་མཆོག་གིས་མིའི་སྤྱོད་པའི་ནང་ལ་ཡ་རབས་བཟང་སྤྱོད་ཀྱི་ཕན་ཡོན་སྐོར་ལ་ལོ་མང་གི་བཀའ་སློབ་ལམ་སྟོན་དང་འཛམ་གླིང་གི་ཁུལ་གཞན་དུ་དེའི་མཛད་འཕྲིན་གྱི་རྗེས་འདིར་འགྲོ་བ་མིའི་བདེ་སྐྱིད་གོང་འཕེལ་གཏོང་ཐབས་ནི་འགྲོ་བ་མིའི་བཟང་སྤྱོད་ཀྱི་སྟོབས་ལ་ཐུག་པའི་ཤེས་རབ་དེ་བོད་པའི་ཤེས་ཡོན་གྱི་བསླབ་གཞིའི་ནང་བཅུག་དོན་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པའི་བསླབ་གཞི་ཞིག་སྤེལ་དོན་དགེ་ལས་རྣམས་དེ་ཉིན་རྗེས་སུ་བསྐོང་གནང་ཞིང་བཀའ་བསྡུར་ཅིག་གནང་པ་དང་། འདི་ག་གསར་འགྱུར་ལས་ཁུངས་ཀྱིས་དགེ་རྒན་རྣམ་པ་ཁག་ཅིག་ལ་དགོངས་ཚོར་བཀའ་འདྲི་ཞུས་པའི་སྐབས་ལ་གསུངས་གསལ་ལ། ད་སློབ་གྲྭ་ཁག་ནང་ལ་ད་བཟང་སྤྱོད་ཉམས་རྒུད་ཞེ་པོ་འགྲོ་གི་ཡོད་པའི་སྐོར་ལ་ཚང་མས་ཚོར་སྣང་ཤུགས་ཆེན་པོ་ཡོད་པ་དང་། ད་ནང་བཞིན་དེའི་ཐོག་ལ་ད་ཡར་རྒྱས་གཏང་དགོས་པའི་གོམ་པ་ག་རེ་རྒྱག་དགོས་ཡོད་མེད། འབྱུང་འགྱུར་གྱི་ལོ་ཁ་ཤས་ནང་ད་ང་ཚོ་ཨ་ནི་དེ་ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་གི་སྤུ་གུ་ཚོ་ད་གཞོན་སྐྱེས་ཚོ་ལ་ཨ་ནི་ཅིག་བཟང་སྤྱོད་ད་ཉམས་རྒུད་འགྲོ་གི་ཡོད་པ་དེ་ཡར་རྒྱས་ག་འདྲ་གཏང་དགོས་ཡོད་མེད་དང་དེའི་ཐོག་བཀའ་བསྡུར་ཞུ་ཡ་གཅིག་བྱས། གལ་ཆེ་དོན་ཆེན་མཐོང་ཙང་ད་ང་ཚོ་ཛ་དྲག་གི་ཐོག་ནས་ད་ང་ཚོ་བསླབ་དགོས་འདུག་ལབ་ནས་ད་འགོ་བཙུགས་དགོས་འདུག་ལབ་ནས་དེ་འདྲ་གསུང་གི་ཡོད་རེད། སྤྱིར་བཏང་དེ་ནང་བཟང་སྤྱོད་བསླབ་ཡ་གལ་ཆེ་གི་མ་རེད། གང་ཡིན་ཟེར་ན་values are caught not taught ལབ་ཀྱི་ཡོད་རེད། རྒན་པ་དེ་ཚོ་གིས་ཧྲ་ཏག་ཏག་ཅིག་མིག་དཔེ་སྟོན་པ་ཅིག་ག་པར་ཡོད་པ་ཡིན་ནའི། ཚོགས་པ་སྤྱི་ཚོགས་སྐྱིད་སྡུག་ནང་ག་པར་ཡིན་ནའི་ཅིག་ཞུ་ས་འདི་ལ་ཚང་མས་ཀྱིས་ཨ་ནི་རྒན་པ་ཚོ་གིས་རེད་བ་མིག་དཔེ་ཡག་པོ་སྟོན་པ་ཡིན་ན་རང་བཞིན་མིན་པ་གཞོན་པ་དེ་ད་ག་རང་ལ་ཅིག་བང་ལ་ལམ་ཁ་ད་ག་རང་འགྲོ་དགོས་པ་ཅིག་ཆགས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་གཞི་ཅིག་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པའི་ནང་ནས་འོ་འདི་འདྲས་ཅིག་སྒྲུབ་ཡག་གི་ད་ཐོག་ལ་ཨ་ནི་འདི་འདྲས་ཀྱི་ཅིག་ཤེས་རིག་ལས་ཁུངས་རེད། ཚང་མ་གི་འདི་འདྲས་གོ་སྒྲིག་བྱས་ཡ་དེ་ངས་ཧ་ཅང་གི་ད་ཡག་པོ་རེད་བསམ་གྱི་འདུག་ཨ་ནི་ད་གཉིས་པ་དེ་ག་རེ་ཟེར་དུས་སྒང་ལ་ད་བོད་པའི་སྤྱི་ཚོགས་ནང་ལ་བཟང་སྤྱོད་ཉམས་རྒུད་དུ་འགྲོ་གི་ཡོད་རེད་ཟེར་ཡ་དེ་ད་ཡུལ་དུས་ལ་ལྟོས་ཏེ་ཨ་ནི་ཏོག་ཏོག་སྔོན་མ་ལས་ཏོག་ཙམ་འགྲོ་གི་ཡོད་པ་ཚང་མ་གིས་དེ་འདྲའི་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་ཡིན་ན་ཡང་ང་རང་གི་ལྟ་སྟངས་ལ་གཞོན་སྐྱེས་དེ་ཚོ་ལ་ད་ལྟ་བཟང་སྤྱོད་ཀྱི་གཞི་རྩ་ཧ་ཅང་གི་ཡག་པོ་ཞིག་འདུག་བསམ་པའི་ང་རང་ལ་ཚོར་སྣང་དེ་འདྲ་ཞིག་ཡོད་ལ། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཤག་དེང་སང་དེང་དུས་ཀྱི་སྤུ་གུ་འདི་ནང་ལོགས་ལ་ཨ་ནི་ཅིག་དྲ་རྒྱ་དེ་འདྲ་མང་པོ་ཅིག་བྱས་བྱས་ཨ་ནི་ཅིག་ཀོ་འཕྲུལ་ཆས་དེ་འདྲ་མང་པོ་ཅིག་བྱས་ཕ་མ་དེ་ཚོ་ག་བ་ག་ས་ལ་སླེབས་ཕྱིན་ཨ་ནི་ཅིག་འགྲན་བསྡུར་གྱི་རྣམ་པ་དེ་ཤུགས་ཆེན་པོ་ཕྱིན་ཨ་ནི་བཟོ་ལྟ་དེ་འདྲ་མང་པོ་ཅིག་ཆགས་ཡོང་དུས་དངུལ་དེ་ཤུགས་ཆེན་པོ་ཆགས་ཡོང་ཁྲ་ཁྲ་སིང་སིང་མང་པོ་ཡོང་དུས་ཙམ་པ་ཁྲ་ཁྲ་དེ་ཕར་སེམས་དེ་ཕར་ཕྱི་ལོགས་ལ་འགྲོ་དུས་ནང་སེམས་དེ་ཡར་བསྡུས་ཡོང་ཡ་ཅིག་ཡོད་ར། ཨིན་སྐད་ནང་ཞུས་ན་bring mind home ལབ་དེ་ཉུང་དུ་འགྲོ་ཡོང་དུས་ད་དེ་དེ་གོང་ས་མཆོག་ནས་ཕྱི་རྒྱལ་ཁག་ལ་དེ་གས་གསུང་གི་ཡོད་ར། ང་རང་ཚོ་ནང་ལོགས་ལ་དེ་འདྲས་ཅིག་གོ་ང་ལ་ད་ལོ་31ཅིག་དགེ་རྒན་དང་འཛིན་སྐྱོང་བྱས་པ་རེད། དེ་ནང་ལ་ཁོ་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་དེ་གལ་ཆེན་པོ་ཅིག་རེད་ཤག་གོང་ས་མཆོག་ནས་དུས་རབས་21པ་འདིའི་སྐབས་ཀྱི་བོད་པའི་གཞོན་སྐྱེས་ཚོ་དང་དགེ་ལས་ཚོ་ལ་བཀའ་སློབ་གནང་གསལ་ལ། ང་ཚོ་མི་རིགས་འདི་མི་འདྲ་ཅིག་རེད་ཤག་ད་མ་འོངས་པ་ལ་ཡིན་ནའི་ང་ཚོ་མུ་མཐུད་ནས་བོད་མི་རིགས་ཀྱི་ཅིག་གི་ད་རིག་གཞུང་ཟེར་ནའི་མི་འདུག་བོད་མི་རིགས་ཀྱི་སྤུས་ཚད་ཟེར་ནའི་མི་འདུག་དེ་ཡག་པོ་ཅིག་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་ཡག་ཅིག་དང་དེའི་ཐོག་ནས་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་གི་ཞི་བདེ་བྱམས་བརྩེ་ལྡན་པའི་ཁ་སོ་མི་སྡེ་ཅིག་ཆགས་ཐུབ་ཡག་ད་དེ་ང་ཚོ་དམིགས་ཡུལ་བཞག་པ་རེད། དེ་ཁྱེད་རང་ཚང་མ་ལ་སེམས་ལ་བཞག་ང་ཚོ་དེ་རྒྱུ་ཆ་ཡོད་པའི་བཟོ་ཞིག་འདུག་ད་རྒྱུ་ཆ་དེ་ང་ཚོ་བེད་སྤྱོད་ཡག་པོ་བྱས་ནས་ད་བྱས་ཙང་ཁྱེད་རང་ཚོ་དགེ་རྒན་ཚོ་ད་གང་ལྟར་དེ་འདྲས་ཀྱི་ད་ང་ཚོ་མི་རབས་གསར་པ་ཅིག་འདུག་ཟེར་ཡག་ཡག་པོ་ཅིག་ཡོང་ཐུབ་ཡག་གི་ད་གྲ་སྒྲིག་བྱེད་མཁན་དེ་ཁྱེད་རང་ཚོ་དགེ་རྒན་ཚོ་རེད། ཨ་ནི་འདི་དགོངས་པ་བཅངས། ཨ་ནི་ད་ལྟ་བར་དུ་ཧུར་ཐག་གནང་བ་རེད། ཨ་ནི་ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ། རིང་མིན་འདི་ཟླའི་ཟླ་དཀྱིལ་ལ་གོང་ས་མཆོག་གིས་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་ལ་ཆིབས་བསྒྱུར་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་ཁོང་གི་ཕྱག་སྦྲེལ་ཚོས་ཨུ་རུ་སུའི་གཞུང་དང་ཚུལ་མིན་གྱི་ཁ་མཐུན་བྱེད་སྒོ་གནང་ཡོད་མིན་གྱི་ཐད་ལ་ཨ་རིའི་གསང་བའི་ཞིབ་དཔྱོད་ལྷན་ཁང་གི་ཞིབ་དཔྱོད་ཡོད་པ་ཞིག་སྲིད་འཛིན་གྱིས་བར་དུ་བཅད་ཐབས་གནང་མིན་གྱི་རྙོག་དྲ་ཆེན་པོ་དེའི་ཐད་ལ། འབྲེལ་ཡོད་མི་སྣ་སྐུ་ཞབས་ཇེམ་སི་ཁོ་མེས་ཁ་ས་གཟའ་ཕུར་བུའི་ཉིན་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱི་དྲི་ཞིབ་ལ་ལན་འདེབས་གནང་བ་གཟིགས་རོགས་གནང་། སྐུ་ཞབས་ཇེམ་སི་ཁོ་མེ་ཞུ་བ་སུ་རེད་ཞུས་ན། སྐུ་ཞབས་ཇེམ་སི་ཁོ་མེ་ནི་ཨ་རིའི་དབུས་གཞུང་གི་ཞིབ་དཔྱོད་ལྷན་ཁང་དབྱིན་ཡིག་གི་བསྡུས་ཚིག་ལ་FBI་ཞེས་པ་ཡི་སྤྱི་ཁྱབ་གོང་མ་དེ་ཡིན་པ་རེད། ཁོང་ནི་ཨ་རིའི་སྲིད་འཛིན་གོང་མ་ཨོ་བྷ་མའི་སྐབས་དུས་ལ་2013ལོར་ལས་གནས་དེར་བསྐོ་གཞག་བྱུང་བ་ཞིག་དང་། ལས་ཡུན་རིང་ཐུང་ལོ་10འི་ཚད་ཞིག་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱི་ཁྲིམས་ནས་ཡོད་པ་དེའི་ལོ་4 མ་སོང་མཚམས་ཤིག་ལ། འདི་ལོའི་ཕྱི་ཟླ་5པའི་ནང་ལ་ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་ཌོ་ནལ་ཊམ་གྱིས་ཁོང་གནས་དབྱུང་བཏང་ཡོད་པ་ཞིག་རེད། ཁོང་གནས་དབྱུང་བཏང་བའི་དུས་ཚོད་དེ་ནི་སྲིད་འཛིན་ཊམ་གྱིས་ན་ནིང་ཨ་རིའི་སྲིད་འཛིན་ལ་འོས་འདེམས་བྱུང་ཐབས་ཀྱི་འོས་བསྡུའི་ནམ་ཟླའི་སྐབས་སུ། ཁོང་གི་ཕྱག་སྦྲེལ་གྱིས་ཨུ་རུ་སུའི་གཞུང་དང་ཚུལ་མིན་གྱི་ཁ་མཐུན་བྱེད་སྒོར་ཞུགས་ཡོད་ལུགས་དང་། ཨུ་རུ་སུའི་གཞུང་གིས་ཨ་རིའི་ཆབ་སྲིད་ཀྱི་འོས་བསྡུའི་ནང་ལ་སྐུ་ཞབས་ཊམ་ལ་འོས་བསྡུ་ཐོབ་ཐབས་བྱེད་ལུགས་ཀྱི་རྙོག་དྲ་ཞིག་གླེང་སློང་བྱུང་བ་དང་། ད་དུང་རྙོག་དྲ་དེ་ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་གིས་ཞིབ་དཔྱོད་བྱས་པའི་སྐབས་ཤིག་ལ་གློ་བུར་གནས་དབྱུང་བཏང་ཡོད་པ་རེད། རིམ་གྱིས་རྙོག་གླེང་ཇེ་ཆེར་སོང་དུས། ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱིས་གཟའ་ཕུར་བུའི་ཉིན་སྐུ་ཞབས་ཁོ་མེ་ལ་དྲི་ཞིབ་བྱས་པ་དང་། ཨ་རི་རྒྱལ་ཡོངས་དང་རྒྱལ་སྤྱི་སོགས་ནས་དོ་སྣང་ཅི་ཆེ་བྱས་པའི་སྐུ་ཞབས་ཁོ་མེ་གི་དྲིས་ལན་ནང་ལ། ཁོང་གནས་དབྱུང་བྱུང་བའི་རྒྱུ་རྐྱེན་ནི་ཨུ་རུ་སུས་ཨ་རིའི་ཆབ་སྲིད་ལ་གསང་བའི་ངང་ཐེ་གཏོགས་བྱས་པ་དང་། ཨ་རིའི་ས་ཐོག་ནས་ཁ་མཐུན་བྱུང་མིན་ཐད་ཞིབ་དཔྱོད་ལས་དོན་དེ་ཡི་རྐྱེན་པས་ཁོང་གནས་དབྱུང་བྱུང་བ་ནི་གདོན་མི་ཟ་ཞེས་ཚིག་ཏུ་ཕུལ་སོང་། སྐུ་ཞབས་ཊམ་གྱིས་སྐུ་ཞབས་ཁོ་མེ་ལ་ལས་གནས་སུ་རང་གནས་བཞུགས་འདོད་ཡོད་མིན་ལན་ཁ་ཤས་བཀའ་འདྲི་གནང་ནས། སྐུ་ཞབས་ཊམ་ལ་ཁ་ཞེ་གཉིས་མེད་ཀྱི་ལ་ཞེན་འཁོར་བ་དང་། སྲིད་འཛིན་ཊམ་གྱི་དེ་སྔའི་ཕྱག་སྦྲེལ་སྐུ་ཞབས་མའི་ཁལ་ཧྥི་ལིན་ཞུ་བ་ཡིས་ཨུ་རུ་སུའི་གཞུང་དང་ཁ་མཐུན་བྱེད་མིན་གྱི་དབུས་ཞིབ་དཔྱོད་ལྷན་ཁང་གིས་ཞིབ་དཔྱོད་གནང་བཞིན་པ་དེ་བསྐྱུར་དགོས་པ་ཞིག་སྲིད་འཛིན་ཊམ་གྱིས་སྐུ་ཞབས་ཁོ་མེ་ལ་དེ་སྔོན་བརྡ་སྤྲད་ཡོད་པ་དང་། དེའི་རྗེས་སུ་སྲིད་འཛིན་ཊམ་གྱིས་སྐུ་ཞབས་ཁོ་མེ་གནས་དབྱུང་བཏང་དུས། སྲིད་འཛིན་གྱིས་རྫུན་གཏམ་སྤེལ་ཏེ་དབུས་ཞིབ་དཔྱོད་ལྷན་ཁང་ནི་ཟང་ངེ་ཟིང་ངེ་ཞིག་ཆགས་ཡོད་པ་དང་། ལས་བྱེད་ཚོར་བློས་འགེལ་ཐབས་བྲལ་བ་ཞིག་ཆགས་ཡོད་པ་སོགས་སྤེལ་ནས། སྐུ་ཞབས་ཁོ་མེ་མ་ཚད་སྲིད་འཛིན་གྱིས་ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་དང་ལྷན་ཁང་གི་ལས་བྱེད་ཅེས་པའི་མིང་མཛད་པ་ཁ་ས་སྐུ་ཞབས་ཁོ་མེ་གིས་ཨ་རིའི་གྲོས་ཚོགས་སུ་གསུངས་སོང་། The FBI is honest. The FBI is strong. And the FBI is and always will be independent. དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་མཐུན་ཚོགས་ཀྱི་ཁོངས་ནས་ཕྱིར་ཐོན་རྒྱུའི་སྔོན་ཚུད་ལ་དབྱིན་ཇིས་གལ་ཆེའི་ཆབ་སྲིད་འོས་བསྡུ་ཞིག་ཁ་ས་བསྐྱངས་པ་དང་། སྲིད་དོན་ཚོགས་པ་སུ་གང་ལ་ཡང་སྲིད་དབང་འཛིན་རྒྱུའི་མང་མོས་ཀྱི་འོས་བསྡུའི་གྲངས་ཚད་དེ་མ་ཐོབ་པར། སྲིད་དོན་ཚོགས་པ་ཚོས་ཟླ་སྒྲིལ་བྱས་པའི་གཞུང་ཞིག་གྲུབ་དགོས་པར་གྱུར་པ་སོགས་གཟིགས་རོགས་གནང་། རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་སྤྱན་སྒྲོན་ཞུ་གནང་གི་རེད། ཁ་ས་རེས་གཟའ་ཕུར་བུ་ཉིན་དབྱིན་ཇིའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་ཀྱི་འོས་ཤོག་ཁག་འཕངས་ནས། སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་དབུ་ཁྲིད་པའི་གཞུང་འཛིན་རྙིང་ཞེན་ཚོགས་པ་གྲོས་ཚོགས་ཀྱི་ནང་འཐུས་མི་གྲངས་མང་ཡོད་པའི་གནས་བབ་དེ་བཞིན་མེད་པར་གྱུར་ནས། ཚོགས་པ་གཅིག་གིས་གཞུང་འཛིན་བྱེད་ཐུབ་ཡ་མེད་པ་ཆགས་ཡོད་འདུག། དབྱིན་ཇིའི་ཆབ་སྲིད་ལམ་ལུགས་ཀྱི་ནང་སྲིད་དོན་ཚོགས་པ་གཅིག་གིས་གཞུང་འཛིན་བྱེད་པར་གྲོས་ཚོགས་ཀྱི་ནང་འཐུས་མི་གྲངས་650ཡོད་པ་ནས་འཐུས་མི་326ཙམ་གྱི་གདན་འདེབས་ཐོབ་དགོས་ཀྱི་ཡོད་ཀྱང་། ཐེངས་འདིའི་འོས་བསྡུའི་སྐབས་གཞུང་འཛིན་རྙིང་ཞེན་ཚོགས་པར་འཐུས་མི་གྲངས་310ཙམ་ལས་ཐོབ་མེད་པ་དང་། བསམ་ཡུལ་ལས་འདས་པ་ཞིག་ལ་ཕྱོགས་འགལ་ངལ་རྩོལ་ཚོགས་པར་གྲོས་ཚོགས་ཀྱི་ནང་འཐུས་མི་258ཙམ་གྱི་གདན་འདེབས་ཐོབ་ཡོད་པ་རེད། འོས་བསྡུའི་གྲུབ་འབྲས་དེས་གཞུང་འཛིན་རྙིང་ཞེན་ཚོགས་པ་ནི་ད་ཆ་དེ་སྔ་བཞིན་ཚོགས་པ་གཅིག་གིས་དབྱིན་ཇིའི་སྲིད་དབང་འཛིན་ཐུབ་ཡ་མེད་པ་ཞིག་ཏུ་གྱུར་ཡོད་འདུག། དབྱིན་ཇིའི་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་འདེམས་དེའི་ཐོག་ནས་སྲིད་བློན་ལྕམ་ཐེ་རེ་ས་མེ་ནི་ད་ཆ་ཚོགས་པའི་དབུ་ཁྲིད་ནས་དགོངས་པ་ཞུ་དགོས་རྒྱུའི་གནས་བབ་ཞིག་བཟོས་ཡོད་འདུག། སྲིད་བློན་ལྕམ་མེ་ཡིས་རྙིང་ཞེན་ཚོགས་པར་དེ་སྔ་གྲོས་ཚོགས་ཀྱི་ནང་འཐུས་མི་གྲངས་མང་ཡོད་པ་སྔར་བས་མང་དུ་གཏོང་རྒྱུའི་དོན། རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་ཆེན་མོ་དེ་བཞིན་དུས་བཀག་གི་སྔོན་ལ་བྱེད་དགོས་རྒྱུའི་འབོད་སྐུལ་གནང་ནས། འོས་བསྡུའི་གྲུབ་འབྲས་ནི་ཐོག་མའི་རེ་བ་དང་མི་འདྲ་བར་ཡོངས་སུ་ལྡོག་ཕྱོགས་ཤིག་ཏུ་གྱུར་ཡོད་པ་རེད། ཉེ་དུས་དབྱིན་ཇིའི་གྲོང་ཁྱེར་མན་ཆེ་སི་ཊར་ནང་འཇིགས་སྐུལ་རིང་ལུགས་པའི་ཚབས་ཆེའི་རྒོལ་རྡུང་གི་བྱ་སྤྱོད་ལག་བསྟར་བྱས་ནས་མི་30ཙམ་རྐྱེན་ལམ་དུ་བཏང་ཡོད་པར་བརྟེན། ཁ་སའི་འོས་བསྡུའི་སྐབས་འོས་ཤོག་འཕེན་མཁན་མི་མང་གི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་འོས་ཤོག་འཕེན་ས་ཁག་ཐེ་བའི་དབྱིན་ཡུལ་གྱི་ནང་བདེ་འཇགས་སྲུང་སྐྱོབ་བྱེད་མཁན་གྱི་ཉེན་རྟོག་པ་སོགས་བདེ་འཇགས་མི་སྣ་ཧ་ཅང་གི་མང་པོ་ཞིག་འགྲེམས་འཇོག་བྱས་ནས་སྲུང་སྐྱོབ་ཀྱི་ལས་དོན་རྒྱ་ཆེ་ཞིག་གཉེར་ཡོད་འདུག། བྱང་ཀོ་རི་ཡ་ཡི་རྡུལ་ཕྲན་མཚོན་ཆའི་དོན་གཉེར་དེ་བཀག་ཐབས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་བརྒྱུད་དེ་རྒྱལ་སྤྱིས་བྱང་ཀོ་རི་ཡ་ལ་ཆད་པ་བཀལ་ཡོད་པར་མ་ལྟོས་པར། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱེད་མུས་ཀྱི་སྐོར་ཞིག་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་རྒྱང་འཕེན་རིང་ཐུང་འབྲིང་གསུམ་ཚོད་ལྟ་རིམ་པ་བྱས་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱིས་དཔལ་འབྱོར་གྱི་ཉེས་ཆད་ལྕི་མོ་བཅད་དེ་གཟའ་འཁོར་གཅིག་ལས་སོང་མེད་པ་གི་སྐབས་འདིར། བྱང་ཀོ་རི་ཡས་ཡུལ་འདིའི་ཤར་ཕྱོགས་མཚོ་འགག་ཕྱོགས་ནས་རྒྱང་འཕེན་ཐུང་གྲས་རིགས་ཀྱི་མེ་ཤུགས་འཕུར་མདའི་རིགས་ཤིག་ཁ་སང་གཟའ་ཕུར་བུའི་ཉིན་ལ་བསྐྱར་དུ་ཚོད་ལྟ་བྱས་ཡོད་པ་དང་། དེ་ནི་དགྲ་བོའི་མཚོ་དམག་གི་གྲུ་གཟིངས་ལ་གདོང་ལེན་བྱེད་སྤྱད་ཀྱི་འཕུར་མདའི་རིགས་ཤིག་ཡིན་པ་འགྲེལ་བརྗོད་བྱས་འདུག། དེ་ཡང་ལྷོ་ཀོ་རི་ཡའི་ཟླ་སྒྲིལ་ལྷན་ཁང་གི་འགན་འཛིན་རོ་ཇོ་ཆུང་ཡིས་བརྗོད་རྒྱུར། རྣམ་པ་དེ་ནི་བྱང་ཀོ་རི་ཡས་ཀོ་རི་ཡ་གི་མཚོ་གླིང་དུ་ཡོད་པའི་ལྷོ་ཀོ་རི་ཡ་དང་ཨ་རིའི་མཉམ་འབྲེལ་དམག་སྦྱོང་གི་མཚོ་གྲུ་ལ་འཐབ་རྒོལ་བྱ་བ་ལ་ནུས་པ་ཡོད་ཚུལ་གྱི་མེ་ཤུགས་འཕུར་མདའ་གི་འཁྲབ་སྟོན་བྱེད་བཞིན་པ་རེད་འདུག། སྤྱི་ཟླ་5པ་གི་ཚེས་10ཉིན་ལ་ལྷོ་ཀོ་རི་ཡ་གི་སྲིད་འཛིན་གསར་བ་མུན་ཇེ་ཨིན་སྲིད་འཛིན་གྱི་གོ་གནས་སུ་སླེབས་པའི་སྐབས་སུ། བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་མཚམས་འཇོག་བྱ་རྒྱུ་དེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བྱང་ཀོ་རི་ཡར་གནོན་ཤུགས་སྤྲད་པ་དང་དཔལ་འབྱོར་གྱི་ཉེས་ཆད་བཅད་པ་ཙམ་གྱིས་ལེགས་འགྲུབ་ཡོང་ཁག་པོ་ཡིན་པ་ལ་བརྟེན་ནས། ལྷོ་བྱང་ཀོ་རི་ཡ་གི་འབྲེལ་ལམ་ཡར་རྒྱས་གཏོང་འདུན་ཡོད་ལུགས་བརྗོད་དེ་ཟླ་བ་གཅིག་ལས་སོང་མེད་པ་གི་སྐབས་འདིར། ཟླ་བ་གཅིག་འདིའི་ནང་ལ་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའི་ཚོད་ལྟ་ཐེངས་བཞི་བྱས་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་གནས་དབྱུང་ལ་བཏང་ཟིན་པ་གི་སྲིད་འཛིན་ལྕམ་ཕཱར་ཁི་ཡི་གཞུང་འཛིན་གྱིས་ ཐག་གཅོད་བྱས་པའི་ཐཱད་འགོག་སྲུང་མཚོན་ཆ་ཡི་ལྷུ་ལག་གཞན་རྣམས་སྒྲིག་རྒྱུ་ལ་བསྐྱར་ཞིབ་བྱ་རྒྱུ་ཡིན་ཞེས་སྲིད་འཛིན་མུན་ཇེ་ཨིན་ཡིས་ཁས་ལེན་བྱས་མྱོང་བ་ལྟར་དུ། ཨ་མེ་རི་ཀས་མཁོ་སྤྲོད་བྱས་པའི་ཐཱད་འགོག་སྲུང་མཚོན་ཆ་དེའི་ལྷུ་ལག་གཉིས་བེད་སྤྱོད་གཏོང་བཞིན་ཡོད་ཀྱང་། ལྷུ་ལག་གཞན་བཞི་དེ་བེད་སྤྱོད་བཏང་བ་ཡིན་ན་ཁོར་ཡུག་ལ་གནོད་སྐྱོན་ག་འདྲ་ཐེབས་མིན་གྱི་ཐད་ཉམས་ཞིབ་བྱ་རྒྱུ་ཡིན་པ་གཟའ་ལྷག་པའི་ཉིན་ལ་ལྷོ་ཀོ་རི་ཡ་གི་སྲིད་འཛིན་ལས་ཁུངས་ཀྱིས་གསལ་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་དབྱེ་ཞིབ་པ་ཚོས་བརྗོད་ན། རྒྱ་ནག་གཞུང་གིས་ཐཱད་ཞེས་ཨ་མེ་རི་ཀས་མཁོ་སྤྲོད་བྱས་པའི་འགོག་སྲུང་མཚོན་ཆ་དེ་ལྷོ་ཀོ་རི་ཡས་བེད་སྤྱོད་གཏོང་བཞིན་པ་དེ་ལ་བརྟེན་ནས། ཀོ་རི་ཡའི་ཕྱེད་གླིང་དུ་བརྟན་ལྷིང་མེད་པའི་གནས་སྟངས་ཛ་དྲག་ཅན་དུ་འགྱུར་བཞིན་པ་རེད་ཅེས་བརྗོད་པ་ལ་བརྟེན་ནས། ལྷོ་ཀོ་རི་ཡས་ཐཱད་ཕྱིར་འཐེན་བྱས་པ་ཡིན་ཚུལ་ཚོད་དཔག་བྱེད་ཀྱི་འདུག་ཡང་རྒྱ་ནག་གཞུང་གི་མགྲིན་ཚབ་པ་ལ་ངོས་འཛིན་བྱེད་སྲོལ་ཡོད་པའི་གོ་ལའི་དུས་བབ་ཟེར་བ་གི་ཚོགས་ཆུང་འདིའི་རྩོམ་སྒྲིག་པའི་གཏམ་གྱི་ནང་དུ་ཡང་། རྒྱ་ནག་གི་སྐྱོན་བརྗོད་ཀྱིས་ལྷོ་ཀོ་རི་ཡ་ལ་གཡོ་འགུལ་ཐེབས་ཡོད་ཚུལ་བཀོད་འདུག་ཡང་ཨ་མེ་རི་ཀ་གི་ཕྱོགས་ནས་ཐཱད་རང་སོའི་མཚོན་ཆ་དེ་བེད་སྤྱོད་བཏང་ནས་ལྷོ་ཀོ་རི་ཡ་རང་ཉིད་ཀྱིས་རང་ཉིད་སྲུང་སྐྱོབ་བྱ་དགོས་པ་གི་སྐུལ་ལྕག་གཏོང་གི་འདུག་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའི་ཚོད་ལྟ་མཚམས་འཇོག་ཡོང་བར་རྒྱ་ནག་གཞུང་གིས་བྱང་ཀོ་རི་ཡར་གནོན་ཤུགས་འཕར་མ་སྤྲོད་དགོས་པ་དང་། རྒྱ་ནག་གིས་ནུས་པ་མང་ཙམ་འདོན་དགོས་པའི་སྐོར་བརྗོད་བཞིན་པ་རེད། ད་ལྟའི་ཆར་ལྷོ་ཀོ་རི་ཡའི་གཞུང་འབྲེལ་གྱིས་བརྗོད་ན། ལྷོ་ཀོ་རི་ཡ་དང་ཉི་ཧོང་། ཨ་མེ་རི་ཀ་བཅས་ཀྱིས་ཐེངས་འདིའི་བྱང་ཀོ་རི་ཡས་ཚོད་ལྟ་བྱས་པའི་ས་ཐོག་ནས་མཚོ་ངོས་ལ་རྒོལ་བྱེད་ཀྱི་མེ་ཤུགས་འཕུར་མདའ་གི་རིགས་དེ་ལ་ཉམས་ཞིབ་བྱེད་བཞིན་པ་གི་སྒང་ཡིན་པ་རེད་འདུག་ད་ལྟའི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། པ་ཀི་སི་ཐན་གྱི་ལྷོ་ནུབ་བ་ལུ་ཆི་སི་ཐན་ས་ཁུལ་ནང་ལ་ཁ་ཆེའི་རྒྱལ་ཁམས་ཟེར་བའི་འཇིགས་སྐུལ་ཚོགས་པས་རྒྱ་མི་གཉིས་དམར་གསོད་བཏང་ཡོད་པ། དེ་རིང་ཚོགས་ཁག་དེས་གཟུགས་མཐོང་བརྙན་པར་ཞིག་སྤེལ་སོང་། ཉི་ཧོང་གི་གོང་མ་ཨ་ཁི་ཧི་ཏོའི་གོ་གནས་རྒྱལ་པོ་ནཱ་རུ་ཧི་ཏོ་ལ་ཁྲི་གསོལ་གནང་རྒྱུར། དེ་རིང་ཉི་ཧོང་གི་གྲོས་ཚོགས་ཀྱིས་མང་མོས་ངང་ལ་ཆོག་མཆན་ཕུལ་འདུག་བོད་ཀྱི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་མེན་མར་རུ་གཟའ་ལྷག་པའི་ཉིན་རྒྱལ་ཁབ་དེའི་དམག་མིའི་ནང་མི་ལ་སོགས་མི་གྲངས་122་ཙམ་འཁྱེར་བའི་མེན་མར་གྱི་དམག་མིའི་གནམ་གྲུ་ཞིག་ཨན་ཌ་མན་རྒྱ་མཚོའི་ཐོག་འཕུར་སྐྱོད་ལ་ཡོད་པའི་སྐབས་སུ་གར་སོང་ཆ་མེད་སོང་བ་དེའི་ནང་གི་མིའི་ཕུང་པོ་29་ཙམ་རྙེད་སོན་བྱུང་བ་དང་། དམག་གི་གནམ་གྲུ་དེ་ནི་སྔ་ལོ་མེན་མར་གྱིས་རྒྱ་མིའི་ས་ནས་ཉོས་ཡོད་པ་ཞིག་ཡུལ་དེའི་དམག་མིས་བརྗོད་འདུག་གླིང་ཆེན་ཨེ་ཤི་ཡའི་དབུས་ཀྱི་རྒྱལ་ཁབ་ཀ་ཛ་ཀི་སི་ཐན་གྱི་རྒྱལ་ས་ཨ་སི་ཏཱ་ན་རུ། ཧྲང་ཧའེ་གི་མཉམ་འབྲེལ་ཚོགས་པའི་ཚོགས་ཆེན་17་པ་ཟེར་བ་དེ་ཚོགས་མཚམས་ཀྱི་སྔོན་ཚུད་དེར། གྲོང་ཁྱེར་དེ་རུ་དེ་རིང་རྒྱ་གར་གྱི་སྲིད་བློན་མོ་དི་ཡིས་རྒྱ་མིའི་སྲིད་འཛིན་ཞི་ལ་མཇལ་འཕྲད་ཞིག་གནང་འདུག་ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་རྣམས་Voice of America ཨ་རིའི་རྒྱང་སྲིང་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཉིན་ལྟར་བོད་ལ་རླུང་འཕྲིན་གྱི་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་VOA Tibetan.com་བརྒྱུད་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།